སང་ཉིན་ནས་ད་ཉི་མ་3ཚོགས་འདུ་ཚོགས་རེད། ལུང་པ་33ཚོགས་བསྡད་ཤག་དེ་ཚོགས་འདུ་དེ་ལ། དེ་ཡག་པོ་ཆགས་འདུག་རྒྱལ་སྤྱིའི་ད་དགེ་འདུན་པའི་ཨ་ནི་གླེང་སྟེགས་ཞུས་ན་མི་འདུག་ལྷན་ཚོགས་ཟེར་ན་མི་འདུག་འདི་ཨ་ནི་ད་རེས་འདི་ཐེངས་དང་པོ་རེད། ཨ་ནི་ད་རེས་འདི་ཐེངས་དང་པོ་ཚོགས་ཡག་འདི་རྩ་བའི་ད་གོང་ས་མཆོག་གི་བླ་ན་མེད་པའི་དགོངས་བཞེད་དང་འབྲེལ་བ་ཡོད་གཅིག་བྱས། ཨ་ནི་གཉིས་པ་འདི་ལ་ཡ་འདི་ལྷན་ཚོགས་འདི་གོ་སྒྲིག་བྱེད་མཁན་འདི་ལ་གོ་སྒྲིག་བྱེད་མཁན་གཙོ་བོ་འདི་ཨ་ནི་དགའ་ལྡན་ཕོ་བྲང་ཡིག་ཚང་བྱས། ཨ་ནི་IBC International Buddhist Confederation བྱས། དེ་ནས་ད་ག་ནང་བཞིན་Tibetan Buddhist Center ཟེར་དེ་སིང་ག་པུར་གྱི་ད་ལྟ་ཆོས་ཚོགས་ཅིག་ཡོད་རེད། དེ་གས་དེ་གསུམ་པོ་དེ་རེད། ཨ་ནི་དེའི་མཉམ་དུ་co-organizer ཟེར་གྱི་རེད། ད་ཅིག་གོ་སྒྲིག་ལ་མཉམ་ཞུགས་གནང་མཁན་ཕལ་ཆེར་ཁྱོན་བསྡོམས་ནས་ཚོགས་པ་ཉི་ཤུ་རྩ་གྲངས་23་24ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ནི་ཤྲི་ལང་ཀ་དང་ཝི་ཡེད་ནམ་དང་། དེ་ནས་ཅིག་ཐའི་ལེན་དང་། དེ་ནས་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ་དང་། དེ་འདྲའི་རྒྱལ་ཁབ་མང་པོ་ཅིག་དང་ཚོགས་པ་མང་པོ་ཅིག་མཉམ་ཞུགས་གནང་ནས་འདུག་ཟེར་ནས་གོ་སྒྲིག་གནང་གི་ཡོད་རེད།